ལྷག་དཀར་བཟང་། ད་རིང་ནི་བོད་རྒྱལ་ལོ་2150་རབ་གནས་ཆུ་ཡོས་ལོའི་བོད་ཟླ་དགུ་པ་དབྱུ་གུ་ཟླ་བའི་ཚེས་པ་4་དང་ཕྱི་ལོ་2023་ལོའི་ཟླ་བ་10་པའི་ཚེས་18་རེས་གཟའ་ལྷག་པ་རེད། རེས་གཟའ་ལྷག་པའི་ཉིན་གྱི་གསར་འགྱུར་ལས་རིམ་འདིའི་ནང་། སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་ལ་ཨ་རིའི་གྲོས་ཚོགས་ཀྱི་གསེར་གྱི་གཟེངས་རྟགས་འབུལ་བཞེས་མཛད་ནས་ལོ་ངོ་16་འཁོར་བའི་དུས་དྲན་སྲུང་བརྩིའི་མཛད་སྒོར། ཨ་རིའི་གྲོས་ཚོགས་འོག་མའི་ཚོགས་གཙོ་ཟུར་པ་ལྕམ་སྐུ་ནེན་སི་པེ་ལོ་སི་མཆོག་དང་དཔལ་ལྡན་སྲིད་སྐྱོང་མཆོག་ཕེབས་ཞུགས་གནང་བའི་སྐོར་དང་། དཔལ་ས་སྐྱ་གོང་མ་ཁྲི་ཆེན་རྡོ་རྗེ་འཆང་ཆེན་པོ་མཆོག་བལ་ཡུལ་ཇོ་ལ་ཁའི་བསམ་གྲུབ་གླིང་གཞིས་ཆགས་སུ་ཞབས་སོར་འཁོད་པའི་སྐོར། དཔལ་ལྡན་ཚོགས་གཙོ་སྦྲེལ་པོ་མཆོག་གིས་ཨ་རིའི་རྒྱལ་ཡོངས་མང་གཙོ་ལྟེ་གནས་ཁང་གི་ཨེ་ཤེ་ཡ་ཁུལ་གྱི་ལས་འཆར་འགན་འཛིན་དང་བོད་དོན་དང་འབྲེལ་བའི་ལས་འཆར་འགན་འཛིན་རྣམ་གཉིས་མཇལ་འཕྲད་གནང་བའི་སྐོར། འཕགས་བོད་འབྲེལ་མཐུད་ལས་ཁུངས་ནས་རྩྭ་མཆོག་གྲོང་དུ་བོད་དོན་གོ་རྟོགས་ཀྱི་ལས་འགུལ་སྤེལ་བའི་སྐོར་བཅས་ཞུ་གི་ཡོད། གསར་འགྱུར་རྒྱས་པ་མུ་མཐུད་ནས་གཟིགས་རོགས་གནང་། ཁ་སང་ཕྱི་ཟླ་10་པའི་ཚེས་17་ཉིན་མོ་དེ་བཞིན་བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༧གོང་ས་༧སྐྱབས་མགོན་རྒྱལ་དབང་སྐུ་ཕྲེང་14་པ་ཆེན་པོ་མཆོག་ལ་ཨ་རིའི་གྲོས་ཚོགས་ཀྱི་གསེར་གྱི་གཟེངས་རྟགས་འབུལ་བཞེས་མཛད་ནས་ལོ་ངོ་16་འཁོར་བའི་ཉིན་མོ་ཞིག་ཡིན་པ་དང་། ཁ་སང་རེས་གཟའ་མིག་དམར་ཉིན་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་དང་བྱང་ཨ་རིའི་སྐུ་ཚབ་དོན་གཅོད་ལས་ཁུངས། ཨ་རིའི་རྒྱལ་ས་མངའ་ཁུལ་གྱི་བོད་རིགས་སྤྱི་མཐུན་ཚོགས་པ་བཅས་ཐུན་མོང་གི་གོ་སྒྲིག་འོག་ཨ་རིའི་གྲོས་ཚོགས་ཀྱི་ཚོགས་ཁང་ཞིག་གི་ནང་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་ལ་ཨ་རིའི་གྲོས་ཚོགས་ཀྱི་གསེར་གྱི་གཟེངས་རྟགས་འབུལ་བཞེས་མཛད་པའི་དུས་དྲན་སྲུང་བརྩི་ཞུས་ཡོད་པ་རེད། མཛད་སྒོའི་ཐོག་ལ་བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་དང་། ཨ་རིའི་གྲོས་ཚོགས་གོང་མའི་ཚོགས་གཙོ་ཟུར་པ་ལྕམ་སྐུ་ནེན་སི་པེ་ལོ་སི་མཆོག་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གི་འགན་འཛིན་ལྷན་ཚོགས་ཀྱི་ཚོགས་གཙོ་སྐུ་ཞབས་རི་ཅར་གྷེར་ལགས། ཨ་རིའི་གྲོས་ཚོགས་འཐུས་མི་སྐུ་ཞབས་ཁྲིས་སི་མིད་ལགས། གྲོས་ཚོགས་འཐུས་མི་སྐུ་ཞབས་ཇིམ་མེག་གྷ་ཝན་ལགས། གྲོས་ཚོགས་འཐུས་མི་ལྕམ་སྐུ་བེ་ཏི་མེག་ཀོ་ལམ་ལགས། གྲོས་ཚོགས་འཐུས་མི་ལྕམ་སྐུ་ཇན་ཤི་ཁོ་སི་ཀི་ལགས། རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གི་འགན་འཛིན་བསྟན་ཆོས་རྒྱ་མཚོ་ལགས་དང་ནང་བཞིན་བྱང་ཨ་རིའི་སྐུ་ཚབ་དོན་གཅོད་རྣམ་རྒྱལ་ཆོས་གྲུབ་ལགས་སོགས་ལྷན་ཞུགས་གནང་འདུག་ཡང་དགའ་ལྡན་ཤར་རྩེ་ཐོས་བསམ་ནོར་གླིང་གྲྭ་ཚང་གི་གོ་སྒྲིག་འོག་རྒྱ་གར་ལྷོ་ཕྱོགས་མོན་གྷོ་འདོད་རྒུ་གླིང་བོད་མིའི་གཞིས་ཆགས་སུ་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་ལ་ཨ་རིའི་གྲོས་ཚོགས་ཀྱི་གསེར་གྱི་གཟེངས་རྟགས་འབུལ་བཞེས་མཛད་པའི་དགའ་སྟོན་མཛད་སྒོ་ཞིག་ཚོགས་འདུག་པ་དང་། མཛད་སྒོའི་སྐུ་མགྲོན་གཙོ་བོར་དགའ་ལྡན་ཤར་རྩེ་མཁན་རིན་པོ་ཆེ་མཆོག་གིས་གཙོས་པའི་དབུ་མཛད་ཆེན་མོ་དང་ཕྱོགས་བཞུགས་སྤྱི་འཐུས། མོན་གྷོ་ས་གནས་འགོ་འཛིན། ས་གནས་མཉམ་འབྲེལ་དང་རང་བདེན་ཚོགས་གཙོ་དང་ནང་བཞིན་གཞུང་ཁོངས་མ་ཡིན་པའི་ཚོགས་སྡེ་ཁག་གི་ཚོགས་གཙོ་དང་སེར་སྐྱ་མི་མང་200་ལྷག་འདུ་འཛོམས་གནང་འདུག་གཞི་རྩའི་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་འཛམ་གླིང་སྤྱི་དང་བྱེ་བྲག་ཏུ་བོད་ཀྱི་ཐུན་མོང་མ་ཡིན་པའི་ཆོས་དང་རིག་གཞུང་། སྐད་ཡིག་ཡུལ་སྲོལ་གོམས་གཤིས་སོགས་ཉམས་པ་སླར་གསོ་དང་མི་ཉམས་གོང་འཕེལ། ལྷག་པར་དུ་ཆོས་ལུགས་མཐུན་འབྲེལ་དང་འགྲོ་བ་མིའི་བཟང་སྤྱོད་གོང་འཕེལ་སོགས་འཛམ་གླིང་སྤྱི་ཡོངས་ཀྱི་འགན་འཁུར་གོང་མཐོར་སྤེལ་གནང་མཛད་པ་ལ་གུས་བཀུར་དང་ངོས་འཛིན་མཚོན་ཕྱིར། ཨ་རིའི་གྲོས་ཚོགས་ནས་ཨ་རིའི་རྒྱལ་ཁབ་ཀྱི་གཟེངས་བསྟོད་ཆེ་ཤོས་སུ་གྲགས་པའི་གྲོས་ཚོགས་ཀྱི་གསེར་གྱི་རྟགས་མའི་གཟེངས་རྟགས་ཕུལ་ཡོད་པ་རེད། ཕྱི་ལོ་2007་ལོའི་ཟླ་བ་10་པའི་ཚེས་17་ཉིན་རོ་ཊུན་ཌ་ཞེས་པའི་ཨ་རིའི་གྲོས་ཚོགས་ཀྱི་ཚོགས་ཁང་ཞིག་གི་ནང་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་ལ་ཨ་རིའི་གྲོས་ཚོགས་ཀྱི་གསེར་གྱི་གཟེངས་རྟགས་འབུལ་བཞེས་ཀྱི་ལོ་རྒྱུས་རང་བཞིན་ལྡན་པའི་མཛད་སྒོ་ཚོགས་ཡོད་པ་དང་། མཛད་སྒོའི་ཐོག་ལ་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་གཟེངས་བསྟོད་འདི་བཞིན་འཛམ་གླིང་ཞི་བདེ་དང་འཚེ་བ་མེད་པ་དང་ནང་བཞིན་མི་རིགས་ཕན་ཚུན་དང་ཆོས་ལུགས་མཐུན་ལམ་བཅས་ཀྱི་ཆེད་འབད་བརྩོན་གནང་མཁན་རྣམས་ལ་རྒྱབ་སྐྱོར་གྱི་བརྡ་ལན་ཤུགས་ཆེ་གཏོང་བའི་ཐུགས་རེ་མཛད་པའི་བཀའ་སློབ་དུམ་བུ་ཞིག་གཟིགས་འབུལ་ཞུ་རྒྱུ་ཡིན། It is a great honor for me to receive the Congressional Gold Medal. This recognition will bring tremendous joy and encouragement to the Tibetan people, for whom I have a special responsibility. Their welfare is my constant motivation, and I always consider myself as their free spokesman. I believe that this award also sends a powerful message to those many individuals who are dedicated to promoting peace, understanding, and harmony. དཔལ་ས་སྐྱ་གོང་མ་ཁྲི་ཆེན་རྡོ་རྗེ་འཆང་ཆེན་པོ་མཆོག་བལ་ཡུལ་ཇོ་ལ་ཁའི་བསམ་གྲུབ་གླིང་གཞིས་ཆགས་སུ་ཆིབས་བསྒྱུར་གྱིས་ས་གནས་ཀྱི་བོད་མི་རྒན་གཞོན་རྣམས་ལ་བཀའ་སློབ་བཀའ་དྲིན་སྩལ་འདུག་དེ་ཡང་ཉེ་སྔོན་སྤྱི་ཟླ་9་པའི་ནང་དཔལ་ས་སྐྱ་གོང་མ་ཁྲི་ཆེན་རྡོ་རྗེ་འཆང་ཆེན་པོ་མཆོག་བལ་ཡུལ་དུ་ཆིབས་བསྒྱུར་བསྐྱངས་གནང་མཛད་ཡོད་པ་དང་སྟབས་བསྟུན། ས་གནས་བཟོ་གཞིས་ལས་ཁུངས་ནས་བལ་ཡུལ་ཇོ་ལ་ཁའི་བསམ་གྲུབ་གླིང་གཞིས་མི་རྒན་གཞོན་གཙོས་པའི་ས་གནས་མང་ཚོགས་ལ་མཇལ་ཁ་དང་བཀའ་སློབ་སྩལ་གནང་ཡོང་བའི་གསོལ་འདེབས་ཞུས་པ་བཞིན། ཁ་སང་ཕྱི་ཚེས་17་རེས་གཟའ་མིག་དམར་ཉིན་དཔལ་ས་སྐྱ་གོང་མ་ཁྲི་ཆེན་མཆོག་ཇོ་ལ་ཁའི་བསམ་གྲུབ་གླིང་གཞིས་ཆགས་སུ་ཆིབས་བསྒྱུར་བསྐྱངས་འདུག་སྐབས་དེར་བཟོ་གཞིས་ལས་ཁུངས་ཀྱི་མདུན་ཐང་དུ་བོད་མི་རྒན་གཞོན་གཙོ་བོར་བྱས་པའི་ས་གནས་བོད་མི་མང་ཚོགས་ལ་བཟང་སྤྱོད་དང་བྱམས་བརྩེའི་སྐོར་ལ་བཀའ་སློབ་དང་ལས་ཁུངས་ཀྱི་ཁང་མིག་གསར་པ་རྣམས་ལ་རབ་གནས་མཛད་འདུག་ཡང་ཁ་སང་རེས་གཟའ་མིག་དམར་ཉིན་དཔལ་ལྡན་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་གཙོ་མཁན་པོ་བསོད་ནམས་བསྟན་འཕེལ་མཆོག་དང་དཔལ་ལྡན་ཚོགས་གཞོན་སྒྲོལ་མ་ཚེ་རིང་མཆོག་རྣམ་གཉིས་ནས་ཨ་རིའི་རྒྱལ་ཡོངས་མང་གཙོ་ལྟེ་གནས་ཁང་གི་ཨེ་ཤེ་ཡ་ཁུལ་གྱི་ལས་འཆར་འགན་འཛིན་སྐུ་ཞབས་མན་པི་རིད་སིང་ཨ་ནན་ལགས་དང་ཚོགས་པའི་བོད་དོན་དང་འབྲེལ་བའི་ལས་འཆར་འགན་འཛིན་ལྕམ་སྐུ་ཇེ་མི་སྤའི་ཀར་མན་ལགས་དང་ནང་བཞིན་སྐུ་ཞབས་རི་ཤི་དཱ་ཏཱ་ལགས་བཅས་དང་མཇལ་འཕྲད་གནང་འདུག་ མཇལ་མོལ་སྐབས་ལ་ཨ་རིའི་རྒྱལ་ཡོངས་མང་གཙོ་ལྟེ་གནས་ཁང་གི་མཐུན་འགྱུར་ཐོག་ད་ལྟ་འགྲོ་བཞིན་པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ལས་འཆར་སྐོར་དང་། ད་ག་ནང་བཞིན་ལས་གཞི་ལེགས་གྲུབ་ཟིན་པ་ཁག་མ་འོངས་པའི་ལས་འཆར་སྤེལ་ཕྱོགས་སོགས་ཀྱི་ཐོག་ལ་བཀའ་བསྡུར་ལྷུག་པོ་གནང་ཡོད་པ་རེད་འདུག། ཁ་ཉིན་ཕྱི་ཚེས་16་རེས་གཟའ་ཟླ་བའི་ཉིན་འཕགས་བོད་འབྲེལ་མཐུད་ལས་ཁུངས་དང་Bharat Tibbat Samvad Manch ཞེས་རྒྱ་གར་བོད་དོན་རྒྱབ་སྐྱོར་ཚོགས་པ་ཟུང་འབྲེལ་གྱི་གོ་སྒྲིག་འོག་བདག་ཅག་གི་སྟོན་པ་བཅོམ་ལྡན་འདས་སྐུ་མྱ་ངན་ལས་འདས་ཡུལ་རྩྭ་མཆོག་གྲོང་གི་བུདྡྷ་མཐོ་སློབ་ཏུ་བོད་དོན་གོ་རྟོགས་ཀྱི་གསུང་བཤད་ལས་རིམ་ཞིག་གོ་སྒྲིག་གནང་འདུག། གསུང་བཤད་ལས་རིམ་འདིའི་ཐོག་ལ་མངའ་སྡེའི་གྲོས་ཚོགས་འཐུས་མི་ཟུར་པ་སྐུ་ཞབས་རཇ་ནི་ཀཱནྟ་མ་ནི་ཏྲི་པཱ་ཊི་ལགས་དང་། སྤྱི་ཚོགས་ཞབས་ཞུ་བ་སྐུ་ཞབས་ར་ཀེཤ་ཇེ་སི་ཝལ་ལགས། རྒྱ་གར་བོད་དོན་རྒྱབ་སྐྱོར་ཚོགས་པ་སྡེ་ཚན་ནང་མའི་རྒྱལ་ཡོངས་ཟུང་འབྲེལ་འབྲེལ་མཐུད་པ་སྐུ་ཞབས་སུ་རེན་དྲ་ཀུ་མར་ལགས། སྐུ་བཅར་རྣམ་རྒྱལ་གྲྭ་ཚང་གི་འབྲེལ་ཡོད་ལས་བྱེད་དགེ་འདུན་པ་བསྟན་སྐྱོང་ལགས་ཀྱིས་གཙོས་པའི་མཐོ་སློབ་ཀྱི་དགེ་ལས་སོགས་མཉམ་ཞུགས་གནང་འདུག། སྐབས་དེར་འཕགས་བོད་འབྲེལ་མཐུད་ལས་ཁུངས་ཀྱི་འབྲེལ་མཐུད་པ་ཐུབ་བསྟན་རིག་འཛིན་ལགས་ཀྱིས་བོད་དོན་གོ་རྟོགས་ལས་འགུལ་སྤེལ་དགོས་པའི་དམིགས་ཡུལ་ངོ་སྤྲོད་དང་འབྲེལ། རྒྱ་གར་གྱི་གཞོན་སྐྱེས་རྣམས་ལ་འཕགས་བོད་གཉིས་ཀྱི་འབྲེལ་ལམ་དང་བོད་ནང་གི་ཛ་དྲག་གནས་སྟངས་སྐོར་ལ་འགྲེལ་བརྗོད་བྱ་རྒྱུ་གལ་གནད་ཆེན་པོ་ཡིན་སྐོར་ངོ་སྤྲོད་གནང་འདུག། ཡང་སྐབས་དེར་འཕགས་བོད་འབྲེལ་མཐུད་ལས་ཁུངས་ཀྱི་གོ་སྒྲིག་འོག་ལ་མཐོ་སློབ་ཏུ་རྩོམ་ཡིག་འགྲན་བསྡུར་ཞིག་ཀྱང་གོ་སྒྲིག་གནང་འདུག། ལྷག་པར་དུ་གསུང་བཤད་ལས་རིམ་དང་འབྲེལ་བྱས་ཕྱི་དྲིལ་བོད་ཀྱི་འགྲེམས་སྟོན་ཁང་ནས་འཕགས་བོད་གཉིས་ཀྱི་འབྲེལ་ལམ་སྐོར་གྱི་པར་རིས་འགྲེམས་སྟོན་དང་བོད་དོན་དང་འབྲེལ་བའི་དཔེ་དེབ་བགོ་འགྲེམས་ཀྱིས་བོད་དོན་གོ་རྟོགས་གང་ལེགས་སྤེལ་ཡོད་པ་རེད་འདུག། ཕྱོགས་མཚུངས་འཕགས་བོད་འབྲེལ་མཐུད་ལས་ཁུངས་ནས་ཁ་སང་རེས་གཟའ་མིག་དམར་ཉིན་ཨུ་ཏར་པྲ་དེཤ་མངའ་སྡེ་ཧྥ་ཟིལ་ནཱ་གར་གྱི་མ་ཧཱ་བིར་མཐོ་སློབ་ཏུ་བོད་དོན་གོ་རྟོགས་ཀྱི་གསུང་བཤད་ལས་རིམ་ཞིག་ཀྱང་གོ་སྒྲིག་གནང་འདུག་པ་དང་། སྐབས་དེར་ཕྱི་དྲིལ་བོད་ཀྱི་འགྲེམས་སྟོན་ཁང་ནས་འཕགས་བོད་འབྲེལ་ལམ་སྐོར་གྱི་པར་རིས་འགྲེམས་སྟོན་ཡང་གནང་ཡོད་པ་རེད་འདུག། ད་རིང་གི་གསར་འགྱུར་ལས་རིམ་འདི་ཙམ་ཡིན། བོད་དོན་དང་འབྲེལ་བའི་གསར་འགྱུར་རྒྱས་པ་ཁག་གཤམ་ལ་འཁོད་པའི་བོད་རྒྱ་དབྱིན་གསུམ་གྱི་དྲ་ཚིགས་ཁ་བྱང་དེ་ཚོའི་ཐོག་ནས་གཟིགས་རྒྱུ་ཡོད། དེ་དོན་རྣམ་པ་ཚོས་དགོངས་འཇགས་གནང་རོགས་གནང་།